བཀྲ་ཤིས་བདེ་ལེགས། ང་ནི་བསོད་ནམས་སྐྱིད་ཡིན། བོད་ཡིག་ངོ་སྤྲོད། ང་ཚོའི་རྒྱལ་ཁབ་བོད་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། བོད་ཀྱི་ཆ་སྙོམས་ས་བབ་མཐོ་ཚད་ལ་མི་ཊར་1900་ཡོད་ཅིང་། བོད་ཀྱི་ས་ཁྱོན་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2.5་ཡོད། བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ། ནུབ་ཕྱོགས་སུ་ཨབ་གྷ་ནི་སི་ཐན། བྱང་ཕྱོགས་སུ་ཤར་ཏུར་ཀི་སི་ཐན་དང་ཧོར་སོག་གི་ཡུལ། ཤར་ཕྱོགས་སུ་རྒྱ་ནག་བཅས་ཡོད། དེར་བརྟེན་བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤི་ཡའི་དཀྱིལ་དུ་ཆགས་པའི་སྐམ་ས་ཆེན་པོ་ཞིག་ཡིན། བོད་ཀྱི་རི་ནི་གངས་རིན་པོ་ཆེ་བརྩིས་པའི་སྟོད་ཀྱི་ཇོ་མོ་གླང་མ་དང་བར་གྱི་རོང་ཆེན་ཁ་བ་དཀར་པོ། སྨད་ཀྱི་རྨ་རྒྱལ་སྤོམ་ར་སོགས་གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དང་། མཐོ་ཞིང་མཛེས་ཆགས་པའི་བྲག་རི་དང་ཨ་རི། མཛེ་རི། སྨུག་ལ་སྣུམ་པའི་ནགས་རི་དང་། སྤང་རི། རྩྭ་རི་དང་རི་རྒྱུད་མང་པོ་ཡོད། བོད་ཀྱི་ས་ཆ་ནི་མཛེས་ཤིང་ཡིད་དུ་འོང་བ། མེ་ཏོག་སྣ་ཚོགས་ཀྱིས་ཁེངས་ཤིང་ལྗང་ཐིང་ཐིང་གི་སྤང་ལྗོངས་དང་ནམ་མཁའ། ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་དང་བྱེ་ཐང་སོགས་ཡོད། བོད་ཀྱི་གཙང་པོ་ནི་བོད་ཀྱི་ཆུ་ཆེན་བརྒྱད་ཐུག་པ་སྟེ། རྨ་ཆུ། འབྲི་ཆུ། ཟླ་ཆུ། རྒྱལ་མོ་རྔུལ་ཆུ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་བཅས་ཡིན་ཞིང་། བོད་ནི་ཨེ་ཤི་ཡའི་ཆུ་བོ་ཁག་གི་འབྱུང་ཁུངས་ཀྱང་ཡིན། བོད་ཀྱི་མཚོ་ནི་སྔོ་ཞིང་དྭངས་པའི་སྟོད་ཀྱི་མ་ཕམ་གཡུ་མཚོ་དང་བར་གྱི་གནམ་མཚོ་ཕྱུག་མོ། སྨད་ཀྱི་མཚོ་སྔོན་པོ་ཚུད་པའི་མཚོ་དང་མཚེའུ་མང་པོ་ཡོད། ཐུགས་རྗེ་གནང་།